དེ་ལྟར་དགག་བྱ་ཆོས་སུ་བཏགས་པའི་དོན་དེ་ཡོད་ན་སྣང་དུ་མི་རུང་བ་ཅིག་དགོས་རེད། གཞི་དེ་རེད། གཞི་དེར་མ་རེད། ད་ལྟ་སྤྱིར་ཡོད་ན་ཟེར་མི་སྣང་བ་མ་དམིགས་པའི་རྟགས་ལ། གཞི་དེར་ཟེར་དེ་སྣང་རུང་མ་དམིགས་པའི་རྟགས་ཆགས་དགོས། སྤྱིར་ཡོད་ན་སྤྱིར་ཡོད་དང་གང་ཟག་དེ་ཅི་ལ། སྤྱིར་ཡོད་ན་ཕྱི་རྒོལ་ལ་སྣང་དུ་མི་རུང་བ་ཟེར་དགོས། དེ་ལྟར་ཕྱི་རྒོལ་ཤ་ཟ་ངེས་བྱེད་ཀྱི་ཚད་མ་དེ་དང་ཤ་ཟ་ངེས་བྱེད་ཀྱི་བཅད་ཤེས་དོན་མཐུན་གཉིས་པོ་དེ་ཡོད་ན་སྣང་དུ་རུང་བས་མེད་མ་གཏོགས། གང་ཟག་གཞན་པ་ཅིག་གིས། གང་ཟག་གཞན་པ་ཅིག་གིས། གང་ཟག་གསུམ་བཞག་སྔ་རྒོལ་གཅིག་ཕྱི་རྒོལ་གཅིག་བྱས། ད་ཤ་ཟ་བསྐལ་དོན་དུ་སོང་གང་ཟག་གཅིག་བྱས། ད་ནི་ཤ་ཟ་བསྐལ་དོན་དུ་སོང་གང་ཟག་དེའི་རྒྱུད་ལ། ཤ་ཟ་ངེས་བྱེད་ཀྱི་བཅད་ཤེས་དོན་མཐུན། ཤ་ཟ་ངེས་བྱེད་ཀྱི་བཅད་ཤེས་དོན་མཐུན་དེ་དགག་བྱ་ཆོས་སུ་བཏགས་པའི་དོན་ལ་བཞག་ཅིང་དེ་སྐབས་ཀྱི་ཕྱི་རྒོལ་དེ་སྣང་དུ་མི་རུང་ཟེར་ལ། དེ་རེད། དེ་ཆོས་ཀྱི་སྐབས་ཀྱི་ཕྱི་རྒོལ་ལ་སྣང་དུ་མི་རུང་བ་དང་། མི་རུང་སྟེ་ད་ཡིན་ད། དེ་དེ། རྒྱུད་ཐ་དད་པའི་ཤེས་པ་ཡིན་ན་དེ་སྣང་དུ་མི་རུང་བས་ཁྱབ་དང་། ཨ་ཡ། ག་འདྲ། ཚད་མ་ཡོད་ན་ཇི་ལྟར་ཚད་མ་དེ་ཡོད་ན་སྣང་དུ་མི་རུང་སྟེ་ཁོ་གཉིས་རྒྱུད་ཐ་དད་ཡིན་ས་དེ་བྱས་རེད་ཟེར། ཚད་མ་ཡོད་ན་ཁོ་སྣང་ཆོག་གི། སྣང་དུ་མི་རུང་རྒྱུ་མཚན་ག་རེ། རྒྱུད་ཐ་དད་ཡིན་ས་བྱས་རེད། ཕྱི་རྒོལ་དེ་ཁོ་གཉིས་གང་ཟག་རྒྱུད་ཐ་དད་པ་ཡིན་ས་བྱས་རེད། ང་ཚོའི་སེམས་ཙམ་པའི་ལུགས་ལ་ཅི་ཡོད་རེད་བ། རང་ལས་རྒྱུད་ཐ་དད་པའི་གང་ཟག་གི་རྒྱུད་ཀྱི་ཤེས་པ་རང་ཉིད་ཀྱིས་མི་སྣང་བ་དེ་ནི་སྐབས་འདིའི་གྲུབ་མཐའ་ཡིན་ནམ། དེ་རེད་ག་རེ། གཞན་སྣང་དུ་མི་རུང་བའི་རྒྱུ་མཚན་གང་ཡང་མེད་པའི་ཕྱིར། བཅད་ཤེས་དོན་མཐུན་ཡོད་ན། རྟགས་ཀྱི་ལྐོག་གྱུར་ཡོད། གང་ཟག་དེའི་རྒྱུད་ལ་ཐབས་ཤེས་ཀྱི་རྟོགས་པ་བརྟན་པོ་དང་ལྡན་པ་དེ་ལྐོག་གྱུར་ཡོད་པའི་ཕྱིར། བྱང་ཆུབ་སེམས་དཔའ་བློ་ལྡན་གྱིས་རིང་ནས་མཚན་མ་དག་ལས་ཤེས་ཟེར་ཡོད་རེད་པ། ཤ་ཟ་སྟོན་པའི་ལུང་མེད་པར་ཐལ། གང་ཟག་དེའི་རྒྱུད་ལ། ཨ་ནི་ཤ་ཟ་སྟོན་བྱེད་ཀྱི་སངས་རྒྱས་ཀྱི་གསུང་རབ་མེད་པར་ཐལ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་ཡིན་ན་ནི་ཤ་ཟ་སྟོན་པའི་ཚིག་བློ་ལ་སྦྱོར་རྒྱུ་མེད་པས་ཁྱབ་པར་ཐལ། ཚིག་བློ་ལ་སྦྱོར་རྒྱུ་ཡོད་མཁན་ཅིག་ཡོད་པར་ཐལ། འོ་དེ་འདྲའི་གང་ཟག་དེའི་རྒྱུད་ལ་ལུང་གི་ཚད་མ་ཡོད་པར་ཐལ། ལུང་གི་ཚད་མ་ཡིན་ན་ཚད་མ་སྣང་ནས་མི་འཇུག་པ་ཞེས་པ་དེ་ལུང་གི་ཚད་མ་ལ་གོ་རྒྱུ་མ་ཡིན་པར་ཐལ། ལུང་གི་ཚད་མའི་དོན་ལ་ཟེར་གྱི་ཡིན་པར་ཐལ། ལུང་གི་ཚད་མའི་དོན་ཡིན་ན་ད་གིན་ཚད་མ་དེ་རེད། ཤ་ཟ་ངེས་བྱེད་ཀྱི་ཚད་མ་དེ་རེད། ལུང་གི་ཚད་མའི་དོན་ཡིན་ན་ཇི་ལྟར་ད་གིན་ཚད་མ་དེ་ལ་བཞེད་པ་ཡིན་པའི་ཕྱིར། ཚད་མ་སྣང་མི་དགོས་པར་ཐལ། ཚད་མ་ཁོ་རང་རང་ཡིན་པའི་ཕྱིར། ཚད་མ་སྣང་ནས་མི་འཇུག་པ་ཟེར་དེ་ལུང་གི་ཚད་མ་དེ་ཡང་མེད་ཟེར་གོ། ལུང་གི་ཚད་མ་ཡོད་ཆོག་གི་རེད། ཞེས་གསུངས་པའི་ཕྱིར། ལུང་གི་ཚད་མ་སོགས་མང་ཚིག་གོ། གཞི་དེར་ཤ་ཟ་ཡོད་ན་གཞི་དེར་ཤ་ཟ་ཡོད་མ་ཁྱབ་ཟེར་གྱི་ཡོད་ན་ཅི་ཡོད་རེད། མ་ཁྱབ་ལ། དེ་དེར་མེད་པའི་ཕྱིར་ཟེར་ན་ཁྱབ་པ་མེད་ཟེར་གྱི་དེ་དེ་མེད་པ་ཁས་ལེན་ཚར། མེད་པ་ཁས་ལེན་པ་ཡིན་ན་ནི། ཚད་མས་མ་གྲུབ་པ་ཁས་ལེན་ཚར། ཀུན་མཁྱེན་གཟིགས་པ་ཞེས་པའི་སྐབས་ལ་གསུངས་ཤིག་ཟེར་དུས་ཁོ་ལ་ཀུན་མཁྱེན་གྱིས་གཟིགས་མ་གཟིགས་ཐེ་ཚོམ་ཡིན་ཟེར་ལབ་རེད། ཤ་ཟ་ཡོད་ཅེས་ཟེར་ཏེ་ཁྱབ་པ་མེད་ཟེར་ལན་རྒྱག་གི་ཨ་ཡོད། ཁོ་ལ་བལྟ་མི་རུང་བ་ཡིན་པས་ཨ་ཁྱབ། ཁྱབ། འོ་ནི། གང་ཟག་གི་བདག་མེད་ཡོད་ན་ནི་བལྟ་མི་རུང་བ་ཡིན་པ་དང་། བསྐལ་དོན་དུ་སོང་བ་ཡིན་པས། གང་ལ་བསྐལ་དོན་དུ་སོང་། ཆོས་ག་རེ་ལ་བསྐལ་དོན་དུ་སོང་བ་ཡིན་ནའི་གང་ཟག་དེའི་རྒྱུད་ཚད་མ་ལ་བལྟ་མི་རུང་བ་ཡིན། དེ་ལས་མ་ཡིན་ན་རང་རིག་མངོན་སུམ་བཞག་ནས་འགྲིག་གི་རེད་བ། རང་རྒྱུད་ཀྱི་ཤེས་པ་གང་ག་རང་རིག་མངོན་སུམ་གྱི་མྱང་འདས་ཡིན་ཙང་ཁོ་དེ་འདྲའི་ཤེས་པ་དེ་ཚད་མ་དེ་མེད་པ་ཡིན་ཙང་ཁོ་རང་རིག་མངོན་སུམ་མ་རྟོགས་ན་ཁོ་མེད་དགོས་གོ། ད་གཞན་རྒྱུད་ཀྱི་རང་རིག་མངོན་སུམ་ཡིན་ཙང་གཞན་རྒྱུད་ཀྱི་ཚད་མ་ལ་ཉོན། ཨ་ལས། དེ་གྲུབ་ཐུབ་ཀྱི་རེད། ཁྱབ་པ་དེ་གྲུབ་མ་ཐུབ་སོང་། ཕྱོགས་ཆོས་མངོན་སུམ་གྱིས་རྟོགས་ས་ཡོད་མ་རེད། བཅད་ཤེས་མ་རྟོགས་ས་ཡོད་མ་རེད། བཅད་ཤེས་མེད་པ་དེ་རྟོགས་ཀྱི་རེད། བཅད་ཤེས་མེད་པ་དེ་བསྒྲུབ་བྱ་ཆོས། ངེས་བྱས། དམིགས་བྱེད་ཀྱི་ཚད་མ་མེད་པ་ངེས། མེད་པ་ངེས་པ་རེད་བ། ད་དམིགས་བྱེད་ཀྱི་ཚད་མ་མེད་པ་ངེས་ནས་བཅད་ཤེས་དོན་མཐུན་མེད་པ་ངེས་ཏེ་བཅད་ཤེས་དེ་ཚོས་ཐ་སྙད་ཙམ་ཞིག་མ་གཏོགས་ཕལ་ཆེར་ལྷག་ཡོད་མ་རེད། ཨོ། ངེས་ཐུབ་པ་ཡོད་རེད། ངེས་ཐུབ་ཀྱི་རེད། ངེས་ཐུབ་ཀྱི་རེད་དེ་ད་ལྟ་ཐ་སྙད་བཞག་དགོས་རེད། ཚད་མ་མེད་པའི་རྟགས་ལ་བརྟེན་ནས་རྒྱུ་མེད་པའི་རྟགས་ལ་བརྟེན་ནས་འབྲས་བུ་མེད་པ་དེ་སྒྲུབ་དགོས་ཁྱེད་ཀྱིས་བྱེད་ལུགས་དེ་བཞག་ཟེར། དེར་ངེས་ཆོག་རེད། མེ་མེད་པ་ལ་བརྟེན་ནས་དུ་བ་མེད་པར་འགྲོ་ཡ་དེ་ག་རེ་ཟེར་ན་རྒྱུ་མ་ཡོད་པའི་རྟགས་བཀོད་པ་སོང་ན་དུ་བ་མེད་པའི་མངོན་སུམ་དུ་རྟོགས་ཐུབ་ཀྱི་ཡོད་རེད། ཆོས་ཀྱི་དེ་མངོན་སུམ་དུ་རྟོགས་ཐུབ་ཀྱི་རེད། དེ་སྐྱོན་གཅིག་པོ་དགོས་ཡོད་མ་རེད། ཁོ་ཁུག་དགོས་ས་ཅིག་ཡོད་རེད། ཁོ་ཐ་སྙད་མ་ཐོབ་པ་ཅིག་རེད། དེ་ཙམ་མ་གཏོགས་གཞན་མ་འགྲོ་ཡ། ཁོ་གཉིས་རྒྱུ་འབྲས་ཀྱི་འབྲེལ་བ་ཡོད་ས། རྒྱུ་སྔོན་དུ་མ་སོང་ན་འབྲས་བུ་ཡོང་གི་མ་རེད། ཨ་ཏོ་སི་སྒྲུབ་ཡོད། དེ་བྱས་རེད་མ་གཏོགས་བཅད་ཤེས་དོན་མཐུན་མེད་པ་དེ་མངོན་སུམ་དུ་རྟོགས་ཐུབ་རེད། ད་ལྟ་ཆོས་སྐུ་དེ་མ་གཏོགས་ག་རེ་སོང་ན་ཁོ་རྒྱུ་འབྲས་ཀྱི་ཐ་སྙད་དེ་ཞིག་མ་གཏོགས་ཟེར་གྱི་ཅིག་ཁོ་ཚོད་དཔག་འདྲ་མ་ཅིག་བྱས་ནས་འགྲོ་ན་མ་གཏོགས་ཡོད་མ་འགྲོ་ཡོད་མ་རེད། རང་རྒྱུད་ཀྱི་བློ་དེ་རང་བཞིན་མངོན་སུམ་གྱི་དེ་ལྟ་བུ་མྱོང་བ་ལ་བརྟེན་ནས་གཞན་རྒྱུད་ཀྱི་བློ་དེ་དཔོག་དགོས། ད་ནི་ཤ་ཟ་སྐལ་ལྡན་དུ་སོང་དུས་ནི་ཤ་ཟ་སྐལ་ལྡན་དུ་སོང་ཚུལ་དེ་ག་འདྲ་ཡིན་པ་དེ་ཁོ་ཤ་ཟ་སྐལ་ལྡན་དུ་སོང་བ་དེ་ཧ་གོ། དེ་ཡིས་རང་ཉིད་ཤ་ཟ་སྐལ་ལྡན་དུ་སོང་བ་དེ་མངོན་སུམ་དུ་རྟོགས་པ་དེའི་སྟོབས་ཀྱིས་དེ་རྟོགས། ཕྱོགས་ཆོས་མངོན་སུམ་རྟོགས་ཟེར་ཏེ་མངོན་སུམ་ངེས་པ་འདྲེན་ཟེར་མ་ཟེར་མངོན་སུམ་རྟོགས་ཟེར་ག་མི་འདུག་མངོན་སུམ་གྱི་ངེས་པ་འདྲེན་ཐུབ་སྟེ། རང་མྱོང་ལ་དཔག་བྱས་ནས་གཞན་མྱོང་ལ་ངེས་པ་འདྲེན་ཐུབ་ཀྱི་རེད། རང་ཉིད་ཤ་ཟ་སྐལ་ལྡན་དུ་སོང་དུས་ཀུན་ལ་སོང་ཚུལ་ག་འདྲ་ཞིག་ཡིན་པ་དེ་གཞན་ལ་དེ་བསྡད་ཀྱི་འདུག་མི་འདུག་བརྟག་བྱས་ནས་བསྡད་ཀྱི་ཡོད་པ་དེ་མཐོང་སོང་ན་ཁོ་ཡི་ཤ་ཟ་སྐལ་ལྡན་དུ་སོང་ཡང་ཁོ། ཁྱབ་བྱེད་མ་ཡིན་པའི་རྟགས་ཡིན་ན་འབྲེལ་ཟླ་མ་ཡིན་པའི་རྟགས་ཡིན་པས་ཁྱབ། ཁྱབ་ཀྱི་རེད་བ། ད་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཤ་ཟ་ཡོད་པ་དེ་བཞག་དགོས་རེད་ཟེར། རེད་བ། སྨྲ་བ་པོའི་འདོད་པས་སྨྲས་པའི། དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཟེར། ལོག་ཕྱོགས་དམ་བཅའ་བ་ནི་གཞི་དེར་ཤ་ཟ་ཡོད་ཅེས་དམ་བཅའ་བས་སོ། ད་དགག་བྱའི་ཆོས་སུ་བཏགས་པའི་དོན་དེ་ཤ་ཟ་ཡོད་པ་བཞག་དགོས་ག་རེ་ཟེར་ན། དེའི་ལོག་ཕྱོགས། དེའི་ལོག་ཕྱོགས་དེ་དམ་བཅའ་བ་དེ་ཟེར་ན། ག་རེ། ཤ་ཟ་ཡོད་ཟེར་ནས་ཁས་ལེན་དགོས་ཚུལ་དེ་བྱས་པ་རེད། དེ་བྱས་པ་རེད་ཟེར་བ་རེད་བ། ད་ལྟ་དེ་ཟེར་དུས་ལོག་ཕྱོགས་དམ་བཅའ་བ་ནི་གཞི་དེར་ཤ་ཟ་ཡོད་ཅེས་དམ་བཅའ་བས་སོ་ཟེར། དེས་ན་མ་དམིགས་པའི་རྟགས་ཡང་དག་གང་ཞིག་སྨྲ་བ་པོ་འདོད་པས་སྨྲས་པའི་དགག་བྱ་ཆོས་སུ་བཏགས་པའི་དོན་དེ་སྤྱིར་ཡོད་དེ་ཡོད། སྤྱིར་ཡོད་དེ་ཡོད་ན་ཕྱི་རྒོལ་གྱི། དགག་བྱ་ཆོས་སུ་བཏགས་པའི་དོན་དེ་དགག་བྱ་ཆོས་ཉིད་དེ་ཡི་ཆ་མཉམ་རེད། འགལ་བ་རེད། ཡང་ག་རེ། དགག་བྱ་ཆོས་སུ་བཏགས་པའི་དོན་དེ། ད་མ་ཡིན་རེད་བ། ད་སྐབས་འདིར་རྟགས་དེ་གང་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡི་རྒྱུད་ལ་ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པ་དེ་བཞག་བྱེད་ཡིན་པར་ཐལ། དེ་བསམ་མི་འདོད་རེད་བ། ད་ཡིན་ཙང་རྟགས་ཀྱི་ལོག་ཕྱོགས་དམ་བཅའ་བ་དེ་ཡིན་ཟེར་ན་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡི་རྒྱུད་ལ་ཤ་ཟ་དམིགས་བྱེད་ཀྱི་ཚད་མ་ཡོད་པ་དེ་བཞག་བྱེད་ཡིན་པར་ཐལ། རྟགས་ཀྱི་ལོག་ཕྱོགས་དེ། འདོད་པ། འོ་དེ་ཡིན་ཙང་ད། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡི་རྒྱུད་ཤ་ཟ་དམིགས་བྱེད་ཀྱི་ཚད་མ་ཡོད་པ་དེ་ཆོས་ཅན། རྟགས་དེའི་ལོག་ཕྱོགས་ཡིན་པར་ཐལ། འོ་ཡ། དགག་བྱ་ཆོས་དེའི་འབྲེལ་ཡུལ་དེ་ཡིན་པར་ཐལ། ཡོད་པ་དེ། ཡོད་པ་དེ་འབྲེལ་ཡུལ་དེ་ཅི། འོ་རྟགས་ཀྱི་ལོག་ཕྱོགས་དེ་ནི་རྟགས་ཀྱི་ལོག་ཕྱོགས་དེ་བཀག་པས་རྟགས་སུ་སྦྱར་བ་མ་ཡིན་པར་ཐལ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡི་རྒྱུད་ཤ་ཟ་དམིགས་བྱེད་ཀྱི་ཚད་མ་ཡོད་པ་དེ་ཡང་མི་བཞག་སྤྱིར་ཤ་ཟ་དམིགས་བྱེད་ཀྱི་ཚད་མ་ཡོད་པ་དེ་ཡང་མི་བཞག་གང་ཡང་མི་བཞག་ཨོ་གང་ཟག་དེའི་རྒྱུད་ཀྱི་ཤ་ཟ་དམིགས་བྱེད་ཀྱི་ཚད་མ་དེ་བཞག་རྒྱུ་ཡིན་པར་ཐལ། གང་ཟག་དེའི་རྒྱུད་ཀྱི་ཤ་ཟ་དམིགས་བྱེད་ཀྱི་ཚད་མ་དེ་དང་གང་ཟག་དེའི་རྒྱུད་ཀྱི་ཤ་ཟ་ངེས་བྱེད་ཀྱི་བཅད་ཤེས་དོན་མཐུན་གཉིས་པོ་དེ། ལགས་སོ། འབྲེལ་བ་པོ་དང་འབྲེལ་ཡུལ་ཡིན་པར་ཐལ། འབྲེལ་བ་པོ་དང་འབྲེལ་ཡུལ་རེད་བ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡི་རྒྱུད་ཀྱི་ཤ་ཟ་ངེས་བྱེད་ཀྱི་བཅད་ཤེས་དོན་མཐུན་དེ་ཆོས་ཅན། འབྲེལ་བ་པོ་ཡིན་པར་ཐལ། ཡིན་རེད་བ། དེ་ཆོས་ཅན་ཡོད་པར་ཐལ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་གྱི་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་ཡོད་པར་ཐལ། ཡོད་པར་ཐལ། ཁྱོད་དེའི་འབྲས་བུ་ཡིན་ཕྱིར། ཚད་མ་དེའི་འབྲས་བུ་ཡིན་ཕྱིར། ཚད་མ་དེའི་འབྲས་བུ་ཡིན་ན་ཡོད་མ་ཁྱབ་པར་ཐལ། ཁྱབ་མ་ཁྱབ་ཟེར་ན། དེ་ཡིན་ན་མདུན་གྱི་གཞི་དེ་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ལ་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་མེད་པ་དེ་བསྒྲུབ་བྱ་ཡི་ཆོས་ཅན་ཡིན་པར་ཐལ། དེ་བསྒྲུབ་བྱ་མ་ཡིན་པར་ཐལ། དེ་བསྒྲུབ་བྱ་མ་ཡིན་པར་ཐལ། བསྒྲུབ་བྱ་ཡིན་ས་བསྒྲུབ་བྱའི་ཆོས་མ་ཡིན་པར་ཐལ། བསྒྲུབ་བྱ་དང་བསྒྲུབ་བྱའི་ཆོས་འགལ་བ་རེད། བསྒྲུབ་བྱའི་ཆོས་ཡིན། དེ་བསྒྲུབ་བྱ་རེད་པ། བསྒྲུབ་བྱའི་ཆོས་རེད་མ་རེད། བསྒྲུབ་བྱའི་ཆོས་མ་རེད་པ། མ་ཡིན་ས་ནི་མདུན་གྱི་གཞི་དེ་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ལ་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་ཡོད་པ་དེ་དགག་བྱའི་ཆོས་མ་ཡིན་པར་ཐལ། དེ་བསྒྲུབ་བྱ་གི་ལོག་ཕྱོགས་ཡིན་པའི་ཕྱིར། མདུན་གྱི་གཞི་དེ་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ལ་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་དེ་བཀག་པ་ཡིན་པར་ཐལ། རྩོད་གཞིའི་དུས་སུ་དེ་བཀག་པར་ཐལ། དེ་རྩོད་གཞི་ཁོ་ན་དང་འབྲེལ་ཏེ་ཡོད་རེད། སྒྲ་ཆོས་ཅན་མི་རྟག་སྟེ་བྱས་པ་ཡིན་པའི་ཕྱིར་ཟེར་ན་སྒྲ་རྟག་པ་དེ་དགག་བྱའི་ཆོས་ཡིན་པར་ཐལ། དེ་ལྟར་དགག་བྱ་ཡི་ཆོས་དེ་རྩོད་གཞིའི་དུས་སུ་བཀག་ཡ་གི་གཞི་དེ་ཡིན་པའི་ཕྱིར། བཀག་ཡ་གི་ཆོས་དེ་ཡིན་པའི་ཕྱིར། དགག་བྱ་ཡི་ཆོས། བཀག་ཡ་ཆོས་དེ་ཡིན་ཙང་སྤྱིར་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་དེ་མདུན་གྱི་གཞི་དེའི་དུས་སུ་བཀག་མི་དགོས་པའི་ཕྱིར་ཡོད་ཕྱིར། དེ་ལྟར་ཤ་ཟ་ཉིད་ཀྱི་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ལ་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་ཡོད་པ་དེ་བཀག་དགོས་ཀྱང་སྤྱིར་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་ཡོད་པ་དེ་གཞི་གང་གི་སྟེང་དུ་བཀག་མི་དགོས་པས། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་རྒྱུད་ལ་ཤ་ཟ་ཉིད་ཀྱི་ཁྱད་གཞི་དོན་མཐུན་དེ་བཀག་དགོས་པ། དེ་ལ་དེ་བཀག་དགོས་པ། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་རྒྱུད་ལ་ཁྱད་གཞི་དོན་མཐུན་དེ་བཀག་པ་ཡིན་ཀྱང་ཁྱད་གཞི་དོན་མཐུན་དེ་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་གི་རྒྱུད་ལ་ཕར་བཀག་པ་མ་ཡིན་པའི་ཕྱིར། ཨ་ནི། ཁོ་དེ་རྟགས་ཡང་དག་ཡིན་པས་དེ་ན་སྐབས་འདིར་རྟགས། ཁྱོད་ཀྱིས་མ་དམིགས་པ་དེ་ཀུན་གོ་ས། རྒྱུ་མ་དམིགས་པ་དེ་རེད་པས། རྒྱུ་མ་དམིགས་པ་རེད་པས། དེ་ཙམ་མིན་གྱི་ཚད་མ་དམིགས་པ་དེ་རྒྱུ་མ་དམིགས་པ། ཁྱོད་ཀྱིས་མ་དམིགས་པ་དེ་ཚད་མས་མ་དམིགས་པའི་ཕྱིར་ཟེར་དེ་རེད་པས། ཚད་མས་མ་དམིགས་པའི་ཕྱིར་ཟེར་དེ་རེད་པ། ཚད་མ་མེད་པའི་ཕྱིར་ཟེར་ན་རྒྱུ་མ་དམིགས་པ་རེད། དེ་ལྟར་ཚད་མ་མེད་པ་དེ་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་པའི་ཤ་ཟ་ཉིད་ཀྱི་ཚད་མ་མེད་པ་དེ་གང་གི་རྟགས་ཡིན་པ་རེད། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་པའི་ནི་ཤ་ཟ་དམིགས་བྱེད་ཀྱི་ཚད་མ་ཡོད་པ་དེ་རྟགས་ཀྱི་ལོག་ཕྱོགས་དེ་རེད། རྟགས་ཀྱི་ལོག་ཕྱོགས་མ་ཡིན། ཁོ་གཉིས་ནི་དངོས་སུ་དམིགས་པའི་གནོད་བྱེད་མ་ཡིན་པ་རེད། ཁོ་གཉིས་དངོས་འགལ་མ་ཡིན་པ་དང་། སྒྲ་རྟག་པ་གི་ལོག་ཕྱོགས་བཞག་དེ་ཁོ་ལ་སྒྲ་མི་རྟག་པ་བཞག་མི་དགོས་པ། དེ་བཞག་དགོས་ཏེ། ཁོ་གཉིས་དངོས་འགལ་དུ་སོང་ཡོད་དགོས་མ་ཡིན། མེད་པ་ཡིན་ཙང་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པ་དེ་མདུན་གྱི་གཞི་དེའི་ལོག་ཕྱོགས་སུ་གཏོགས་པ་ཡོད་པ་ཉིད་ཀྱི་ཚད་མ་ཡིན་པ་དང་། དེ་དེའི་རྟགས་ཡིན་པ་དང་། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ཤ་ཟ་དམིགས་བྱེད་ཀྱི་ཚད་མ་མེད་པ་དེ། སྐབས་འདིར་རྟགས་དེ་ཡིན་པ་དང་། དེ་ཡིན་ཙང་ད་མདུན་གྱི་གཞི་དེ་ག་རེ་ད་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ཤ་ཟ་དམིགས་བྱེད་ཀྱི་ཁྱད་གཞི་དོན་མཐུན་ཡོད་པ་དེ་དགག་བྱ་ཡི་ཆོས་ཡིན་པ་དང་། ཡོད་པ་འདི། དགག་བྱའི་ཆོས་རེད་པ། ད་མདུན་གྱི་གཞི་དེའི་དུས་སུ་དེ་བཀག་དགོས་པ། མདུན་གྱི་གཞི་དེའི་དུས་སུ་ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ཤ་ཟ་དམིགས་བྱེད་ཀྱི་ཁྱད་གཞི་དོན་མཐུན་ཡོད་པ་བཀག་པ་ཡིན་པ་དང་། ཤ་ཟ་སྐལ་ལྡན་དུ་སོང་བའི་གང་ཟག་ཡིན་ཤ་ཟ་དམིགས་བྱེད་ཀྱི་ཁྱད་གཞི་དོན་མཐུན་ཡོད་པ་དེ། དགག་བྱ་ཡི་ཆོས་ཡིན་པ་དང་། དགག་བྱ་ཡི་ཆོས་ཀྱི་འབྲེལ་ཡུལ་བཀག་པ་ཡིན་པ་དང་། དགག་བྱ་ཡི་ཆོས་ཀྱི་འབྲེལ་ཡུལ་ཡོད་པ་དང་། ཁྱོད་ཀྱི་འབྲེལ་ཡུལ་ཡོད་ཙང་ཁྱོད་འབྲེལ་བ་པོ་ཡིན་པ་དང་། དགག་བྱ་ཆོས་སུ་བཏགས་པའི་དོན་ལ་བཞག་རྒྱུ་ཡིན་པ་དང་། དགག་བྱ་ཆོས་སུ་མི་བཞག་པ་དང་། དགག་བྱ་ཆོས་སུ་བཏགས་པའི་དོན་དེ་ཡིན་པ་དང་། དགག་བྱ་ཆོས་སུ་བཏགས་པའི་དོན་དེ་ཤ་ཟ་ཡོད་པ་ཉིད་མ་ཡིན་པ་དང་། ཤ་ཟ་ཡོད་པ་ཉིད་དགག་བྱ་ཆོས་སུ་བཏགས་པའི་དོན་ཡིན། ཞེས་གསུངས་པའི་ཕྱིར། དང་པོ་སེམས་བསྐྱེད། ཤ་ཟ་ཡོད་པ་ཉིད་སྨྲ་བ་པོ་འདོད་པས་དམིགས་པའི་དགག་བྱ་ཆོས་སུ་བཏགས་པའི་དོན་དེ། ལོག་ཕྱོགས་དམ་བཅའ་བ་ནི་གཞི་དེ་ཤ་ཟ་ཡོད་ཀྱི་དམ་བཅའ་ཡིན་ནོ། དགག་བྱའི་ཆོས་སུ་བཏགས་པའི་དོན་དང་། དགག་བྱའི་ཆོས་གཉིས་ཀ་ཡིན་པ་དང་། སྤྱིར་ཤ་ཟ་ངེས་འབྱིན་གྱི་བཅད་ཤེས་དོན་མཐུན་དེ་སྐབས་འདིར་ཡོད་མེད་དཔྱད་པ་ཡིན་པ་དང་། དེ་དགག་བྱའི་ཆོས་སུ་བཏགས་པའི་དོན་ལ་ཡོང་དགོས་རྒྱུ་མཚན་མེད་ཞེས་ཤེས་དགོས་ཤེས་འདོད་ཞུ་མི་དགོས་ཞེས་དེ་ལ། ཤ་ཟ་བསྐལ་དོན་དུ་སོང་བའི་གང་ཟག་ཡིན་ཞེ་ལ་ཤ་ཟ་ངེས་འབྱིན་གྱི་བཅད་ཤེས་དོན་མཐུན་ཡོད་མེད་ཀྱི་དཔྱད་པ་ཞུ་བ་ཡིན་ཀྱང་སྤྱིར་ཤ་ཟ་ངེས་འབྱིན་གྱི་བཅད་ཤེས་དོན་མཐུན་ཡོད་མེད་ལ་དཔྱད་པ་ཞུ་མི་དགོས་ཞེས། གང་ཟག་དེའི་རྒྱུད་ལ་ཡང་ན། ག་རེ་ཟེར་བ་ཡིན་ན་ད། ཡོད་ན་སྣང་དུ་མི་རུང་བ་མ་ནི་མི་སྣང་བ་ལྟ་མཚན་ཉིད་ཡིན། ཅི་རེད་ཟེར། འོ་དེ་འདྲ་ཡོད་དེ་གང་ཟག་གི་དེ་འདྲ་ཁྲོ་ཆུང་ཆུང་དུ་སོང་བའི་གང་ཟག་དེ་གིས་གང་ཟག་བདག་སྣང་དུ་མི་རུང་བ་དང་། མི་རུང་སྟེ། གང་ཟག་བདག་སྣང་དུ་རུང་བ་ཐག་དེ་འདྲའི་གང་ཟག་གི་བདག་མེད་ཚད་མས་ངེས་རེད། གང་ཟག་བདག་ཚད་མས་ངེས། གང་ཟག་བདག་མེད་ཚད་མས་ངེས་ཚར་སོང་ན་གང་ཟག་བདག་ཡོད་ན་ཁོས་སྣང་དགོས་རེད་ཟེར། དགག་བྱ་ངོས་འཛིན་བྱེད་ཚར་རེད་ཟེར། གང་ཟག་བདག་མེད་ཚད་མས་ངེས་ཚར་སོང་ན་གང་ཟག་བདག་གི་དབང་ནས་བཀག་ཚར། ཡོད་ན་དེ་ནི་བཀག་ཚར། ད་གཟོད་ཁྱེད་རང་དེ་རེད་དེ། དེ་ཆ་མི་འདུག་ངས་རང་གི་འདུག་རང་གི་མ་རེད། བདག་མེད་ཚད་མས་ངེས་ཚར་རེད་ད་དེ། ངེས་ལེགས་ཕུང་པོ་ཆོས་ཅན་སུ། དེ་གང་ཟག་བདག་མེད་ཡིན་ཏེ་གང་ཟག་བདག་ཚད་མས་ངེས་པའི་ཕྱིར་ཟེར་ན། དེ་ནི་ཚིག་གོ་དེ་དེ་ཚོ་རྟོགས་ཚར་ཡོད། ཨོ་ཡ་ཟེར་གང་ཟག་བདག་མེད་ཚད་མས་ངེས་པའི་ཕྱིར། གང་ཟག་བདག་མེད་ཚད་མས་ངེས་པ་ལ་གང་ཟག་བདག་གི་དོན་སྤྱི་ཤར་བ་ཞིག་དགོས་རེད། ད་གང་ཟག་བདག་ཡོད་སོང་ན་ཆོས་སྐུ་དེ་ལ་སྣང་དུ་རུང་བ་ཡིན་པས་ངེས་ལེགས་ཕུང་པོའི་སྟེང་དུ་སྣང་དུ་མི་རུང་ན་ཡང་སྤྱིར་སྣང་དུ་རུང་བ་ཡིན་པས། སྣང་དུ་མི་རུང་སོང་། སྣང་དུ་མི་རུང་སོང་གི་རེད་ཡ། གང་ཟག་བདག་མེད་མ་རྟོགས་སོ། གང་ཟག་བདག་མེད་མ་རྟོགས་སོ་ནི་རྟགས་གང་རྟོགས་དེ་འགྲིག་ཡོད། བསྒྲུབ་བྱའི་ཆོས་མ་རྟོགས་ཀྱི་གང་ཟག་ག་ཟེར་ཆོས་སྐུ་ཡིན་པ་དེ་བཞག་ཡོང་། ངེས་ལེགས་ཕུང་པོ་ཆོས་ཅན་གང་ཟག་བདག་མེད་པས་གང་ཟག་བདག་ཚད་མས་མ་དམིགས་པའི་ཕྱིར་ཞེས་པའི་རྟགས་དེ་ནི་གང་ཟག་བདག་མེད་མ་རྟོགས་པའི་གང་ཟག་ཡིན་ཟེར། གང་ཟག་བདག་ཡོད་ན་སྣང་དུ་མི་རུང་བ་ཡིན་ཏེ་དེ་གང་ཟག་གི་བདག་མེད་ཚད་མས་མ་རྟོགས་པའི་ཕྱིར།